ལྷན་རྒྱས་རྣམ་པ་ཆ་ཚང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་ནས་རྣམ་པ་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་ང་རྣམ་པ་ཚོའི་གྲོགས་པོ་འཆི་མེད་ཚེ་དབང་ཡིན། ད་དེ་རིང་ངས་འདི་ནས་མར་ག་རེ་ཞུ་འདོད་བྱུང་ཟེར་ན། ཁ་སང་ང་རང་ཚོ་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་སྐུ་མདུན་ནས་སྙིང་ཐིག་ཡ་བཞི་གི་དབང་ལུང་ཞུ་ཡས་ཀྱི་གོ་སྐབས་བཟང་པོ་དེ་འདྲས་བྱུང་རེད་བ། འོ་དེའི་སྐབས་སུ་དེ་སྐྱབས་རྗེ་རིན་པོ་ཆེས་ག་རེ་གསུངས་སོང་ཟེར་ན། ད་ཅིག་སྙིང་ཐིག་ཡ་བཞི་ཟེར་དེ་དཔེ་མི་སྲིད་ཀྱི་ཟབ་པ་དང་རྒྱ་ཆེ་བ་དེ་འདྲ་ཅིག་རེད་ཟེར། དེ་ཡིན་དུས་ཙམ་པ་ལ་ད་ང་འདྲ་བོ་ཞིག་གིས་དེ་འདྲ་མར་བཤད་ཡས་དེ། ད་བཤད་མི་ཕོད་ཡས་འདྲ་བོ་ཅིག་དང་། དེ་ནས་ཕར་བཤད་པའི་སྤོབས་པ་འདྲ་བོ་དེ་འདྲ་རྩ་བ་ཉིད་ནས་ཡོང་གི་མི་འདུག་ཟེར། ཡིན་ན་ཡང་ད་དེ་འདྲའི་ཅིག་བཤད་དགོས་ཐུག་དུས་ཙམ་པ་ལ། ད་གཙོ་བོ་དེ་གུ་རུ་རིན་པོ་ཆེའི་སྐུ་ཚབ་དངོས་གྲུབ་དཔལ་འབར་དེ་ད་ཁོང་རང་གི་རོགས་པ་དང་རྒྱབ་རྩ་འདྲ་བོ་ཅིག་དེ་འདྲའི་ཅིག་ནས་དེ་བསྣམས་ཕེབས་བྱས་ནས། ད་ཅོག་ཙེ་སྒང་དུ་བཞག་བྱས་དེ་ནས་མར་དབང་ལུང་གསུང་གི་ཡོད་ཟེར་དེ་འདྲའི་གསུངས་སོང་ཨ། དེ་ཡིན་དུས་ཙམ་པ་ལ་གུ་རུ་རིན་པོ་ཆེའི་སྐུ་ཚབ་དངོས་གྲུབ་དཔལ་འབར་དང་། དེ་ག་ནང་བཞིན་གྱི་སྐུ་ཚབ་རིན་པོ་ཆེ་ཐུགས་རྗེ་འོད་འཕྲོ་དེ་གཉིས་ཆ་གི་དེ་ནས་སྐུ་པར་དང་དེའི་ཕན་ཡོན་དང་ལོ་རྒྱུས་དེ་ཚོ་ཆ་ཚང་ཞིག་པར་བཏབ་གནང་བྱས་ནས་དེ་མར་དེ་ནས་ཚོགས་མང་ལ་མར་བཀྲམ་གནང་སོང་ཨ། དེ་ཡིན་དུས་ཙམ་པ་ལ་གུ་རུ་རིན་པོ་ཆེའི་སྐུ་ཚབ་དངོས་གྲུབ་དཔལ་འབར་དང་གཅིག་དེ་ག་ནང་བཞིན་གྱི་སྐུ་ཚབ་ཐུགས་རྗེ་འོད་འཕྲོ་དང་གཉིས། དེ་ག་ནང་བཞིན་གྱི་སྐུ་ཚབ་ཚེ་དབང་རིག་འཛིན་དང་གསུམ། ད་དེ་གསུམ་གྱི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ཡིན། སྤྱིར་བཏང་གུ་རུ་རིན་པོ་ཆེའི་སྐུ་ཚབ་མང་པོ་ཞེ་དྲག་ཅིག་ཡོད་རེད། ད་གུ་རུ་སྐུ་ཚབ་གཏེར་ལྔ་ཟེར་ཡ་འདྲ་བོ་དང་། དེ་ག་ནང་བཞིན་གྱི་སྐུ་ཚབ་25་ཟེར་ཡ་འདྲ་བོ་དང་། ད་ཅིག་གཏེར་སྟོན་སོ་སོ་གི་གཏེར་ཁ་ནས་འདི་གུ་རུ་རིན་པོ་ཆེའི་སྐུ་ཚབ་དེ་སྐུ་འདྲ་དེ་འདྲ་མང་པོ་ཞེ་དྲག་ཅིག་བཏོན་གནང་ཡོད་རེད་དེ། ཡིན་ན་ཡང་ད་དེ་ཚོ་གི་ནང་ནས་ད་ཅིག་འཇམ་དབྱངས་མཁྱེན་བརྩེ་དབང་པོ་པདྨ་འོད་གསལ་མདོ་སྔགས་གླིང་པ་དང་འབྲེལ་བ་ཡོད་དེ་མཁན་གྱི་དེ་ནས་ད་སྐུ་ཚབ་རིན་པོ་ཆེ་རྣམ་པ་གསུམ་དེ་འདྲ་ཡོང་བསྡད་ཀྱི་འདུག་སྐུ་ཚབ་རིན་པོ་ཆེ་རྣམ་པ་གསུམ་གྱི་ནང་ད་དང་པོ་སྐུ་ཚབ་རིན་པོ་ཆེ་དངོས་གྲུབ་དཔལ་འབར་ཞུ་ཡས་དེ་རེད། སྐུ་ཚབ་རིན་པོ་ཆེ་དངོས་གྲུབ་དཔལ་འབར་འདི་ཉིད་ད་གུ་རུ་རིན་པོ་ཆེ་ཁོང་རང་དང་། དེ་ནས་ཁོང་གི་འཁོར་དུ་བོད་གངས་ཅན་ལྗོངས་ཀྱི་རྒྱལ་པོ་དང་བློན་པོ་ལ་སོགས་པ་ད་རྗེ་འབངས་25་ད་དེ་ཚོ་ཆ་ཚང་ཅིག་ཕྱིན། དེ་ནས་མར་མདོ་སྨད་པདྨ་བཀོད་ཟེར་ཞིག་ལ་ཕེབས་པ་རེད་ཟེར། ད་མདོ་སྨད་པདྨ་བཀོད་ཟེར་ཕལ་ཆེར་ཁམས་ཕྱོགས་ར་དེ་འདྲ་ཡིན་ས་རེད། དེ་ལ་ཕེབས་བྱས་ནས་དེ་ནས་དགོངས་པ་ཀུན་འདུས་ཟེར་ད་དེ་འདྲ་གི་ཆོས་སྐོར་རྒྱ་ཆེན་པོ་ཅིག་སྐོར་ད་དེ་འདྲའི་བཞུགས་ཡོད་དུས་ཙམ་པ་ལ། དེ་ནས་རྗེ་འབངས་25་ལ་སོགས་པ་དེ་ཚོ་གིས་ཡ་གུ་རུ་རིན་པོ་ཆེ་ལ་ག་རེ་ཞུས་རེད་ཟེར་ན། གུ་རུ་རིན་པོ་ཆེ་ཁྱེད་རང་གི་སྐུ་དེ་འདྲའི་སྐུ་ཚབ་བྱིན་རླབས་ཆེན་པོ་ཞེ་པོ་ཅིག་བཞག་རོགས་བྱེད་ཟེར་ཡ་ཞུས་གསོལ་བ་བཏབ་ཡོང་དུས་ཙམ་པ་ལ། དེ་ནས་གུ་རུ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་རྫུ་འཕྲུལ་གྱིས་དེ་མ་ཐག་ཏུ་དེ་ནས་ཕྱོགས་བཅུ་སངས་རྒྱས་བྱང་ཆུབ་སེམས་དཔའི་ཞིང་ཁམས་ཐམས་ཅད་ནས་ད་ཕྱོགས་བཅུ་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་ཚུར་ལ་བསྡུས། དེ་ག་ནང་བཞིན་གྱི་རྒྱ་གར་དང་བལ་ཡུལ་དང་བོད་དང་རྒྱ་ནག་ལ་སོགས་པ་དེ་ཚོ་གནས་རྩ་ཆེན་པོ་གི་དེ་ས་སྣ་དང་ཆུ་སྣ་རྡོ་སྣ་ལ་སོགས་པ་དེ་ཚོ་ཚང་མ་ཡང་རྫུ་འཕྲུལ་གྱིས་ཚུར་བླངས་བྱས། ད་དེ་ཚོ་ཚང་མ་བྱེ་མ་ཨ་ཀྲོང་ཟེར་ད་དཔེ་མི་སྲིད་འཇིག་རྟེན་ན་དཀོན་པ་དེ་འདྲ་གི་ནོར་བུའི་རིགས་སུ་གཏོགས་པའི་ད་བྱེ་མ་དེ་འདྲ་ཅིག་ད་ཡོང་གི་འདུག་སྐུ་གསུང་ཐུགས་རྟེན་གྱི་རྒྱུ་ད་རྩ་ཆེ་ཤོས་བྱེ་མ་ཨ་ཀྲོང་ཟེར། ད་བྱེ་མ་ཨ་ཀྲོང་དེ་དང་བསྲེས་བྱས་ནས་ད་དེ་འདྲ་བཞག་ཡོང་དུས་ཙམ་པ་ལ། ད་གུ་རུ་རིན་པོ་ཆེ་སྐུ་ཚབ་དངོས་གྲུབ་དཔལ་འབར་ཟེར་དེ་ད་རང་བྱོན་ལ་བྱུང་བ་རེད་ཟེར་གི་འདུག་འོ་དེ་རེད། ད་དེ་འདྲ་སྐུ་ཚབ་དེ་རང་བྱོན་ལ་བྱུང་ཡོང་དུས་ཙམ་པ་ལ། དེ་ནས་ད་སྐུ་ཚབ་དེ་དང་དེ་ག་ནང་བཞིན་གྱི་བསམ་པ་ལྷུན་གྲུབ་ཀྱི་ཆོས་སྐོར་དང་བཅས་པ་དེ་ཚོ་ད་གུ་རུ་རིན་པོ་ཆེའི་ཙི་གེ་ནོར་བུ་སྤུན་གསུམ་ཟེར་ད་དེ་འདྲ་བྲག་ཅིག་ལ་གཏེར་དུ་སྦས་པ་རེད་ཟེར། ད་དེ་ལ་ཙི་གེ་ནོར་བུ་སྤུན་གསུམ་ཡང་ཞུ་གི་ཡོད་རེད། བྲག་རི་རིན་ཆེན་བརྩེགས་པ་ཡང་ཞུ་གི་ཡོད། བསམ་པ་ལྷུན་གྲུབ་ཀྱི་མཇུག་བྱང་དེ་ཚོ་ལ་བྲག་རི་རིན་ཆེན་བརྩེགས་པ་ནས་གཏེར་ནས་དྲངས་ཟེར་ཡོང་གི་འདུག་འོ་ད་དེ་བྲག་དེ་ལ་གཏེར་དུ་སྦས་པ་རེད་གསུང་གི་ཡོད་རེད། དེ་ནས་སྤྱི་ལོ་1858་དེ་འདྲ་ཅིག་ཡིན་ས་རེད། རྫོང་སར་འཇམ་དབྱངས་མཁྱེན་བརྩེ་དབང་པོ་པདྨ་འོད་གསལ་མདོ་སྔགས་གླིང་པ་ཁོང་དགུང་ལོ་39་ལ་ཕེབས་པའི་དུས་ཚོད་དེ་ནས་བོད་ཟླ་2་པ་གི་ཚེས་པ་10་ཡི་ད་ཞོགས་པ་ནམ་གསལ་ལ་མ་གསལ་ལ་ད་ཁོང་མར་གཟིམ་བཞུགས་ཡོད་དུས་ཙམ་པ་ན། ནམ་མཁའ་ནས་བཛྲ་གུ་རུ་གི་སྒྲ་དབྱངས་དེ་འདྲ་སྐད་དེ་ཚོ་ལྷང་ལྷང་ཞིག་དེ་འདྲ་གསན་འདུག་ཁོང་དེ་འདྲ་གསན་ཡོང་དུས་སྐབས་སུ་ཞེ་ས་མ་ཞུས་ན་གཉིད་སད་སྣ་ལ་ཡ་ལ་སད་ཡོང་དུས་ཙམ་པ་ལ། ཁོང་རང་གི་སྐུ་ལུས་ཚང་མ་དཔེ་ཁོ་རང་རྔུལ་ནག་འདྲ་བོ་བརྒྱབ་བྱས་ནས་ད་དེ་འདྲ་ཆགས་འདུག་ཟེར། དེ་ནས་དེའི་དུས་ཚོད་དེ་ཁོང་ཡར་བཞེངས་ཡོང་དུས་ཙམ་པ་ལ། ཁོང་གི་སྤྱན་གཉིས་ནས་ཕར་འོད་ཟེར་ཅིག་འཕྲོས་བྱས་ནས་དེ་ཕར་ལྷོ་ཕྱོགས་ལ་ཕྱིན། གཡས་གཡོན་གཉིས་ནས་ཆུ་འབབ་བསྡད་ས་དེ་དཀྱིལ་མ་ལས་བྲག་རི་ད་ཅིག་གཉེར་མ་མང་པོ་དེ་འདྲ་བྲག་རི་སུལ་མང་པོ་ཡོད་ས་ཅིག་ལ་ད་ཁོང་གི་སྤྱན་ནས་ཕར་འོད་ཟེར་དེ་འཕྲོས་སོང་ཟེར། འོད་ཟེར་དེ་འཕྲོས་དེ་ནས་ཁོང་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་གཟིགས་ཡོང་དུས་ཙམ་པ་ལ། སུལ་མང་པོ་ཡོད་ས་འོ་དེ་བྲག་རི་དེ་གསེང་ན་དེ་ནས་གུ་རུ་རིན་པོ་ཆེའི་སྐུ་འདྲ་ཁྲུ་གང་ཅིག་དང་། དེ་ག་ནང་བཞིན་གྱི་གཏེར་ཆོས་ཤོག་སེར་དེ་འདྲ་ཆེན་པོ་ཅིག་ཁོང་གིས་གཟིགས་འདུག་ཨ། དེ་ཁོང་གིས་དེ་གཟིགས་ཡོང་དུས་དང་པོ་ཧོབ་སི་ཁ་ལ་དེ་འདྲ་གཟིགས་ཡིན་ས་རེད། ཡིན་ན་ཡང་ད་ཁོང་གིས་ཡག་པོ་ཅིག་དེ་ལ་ཡག་པོ་ཅིག་གཟིགས་ཡོང་དུས་ཙམ་པ་ལ། དེ་གུ་རུ་རིན་པོ་ཆེ་སྐུ་འདྲ་དེ་དཔེ་ཁོ་རང་ཆེན་པོ་ཁྲུ་གང་མེད་པ། ད་ལྟ་ད་དངོས་གྲུབ་དཔལ་འབར་ཆེ་ཆུང་ག་འདྲ་ཡོད་པ་འོ་ད་དེ་ག་ཙམ་ཅིག་གཟིགས། དེ་ག་ནང་བཞིན་གྱི་གཏེར་ཆོས་ཀྱི་ཡི་གེ་ཤོག་སེར་དེ་ཚོ་ཡང་དཔེ་ཁོ་རང་ཆེན་པོ་མེད་པ་བྱས། ད་ད་ལྟ་ཤོག་སེར་ཆུང་ཆུང་ཅིག་འདུག་ད་ལྟ་ག་འདྲ་ཡོད་པ་ད་དེ་དེ་ག་རང་གཟིགས། ད་དེ་གཟིགས་ཡོང་དུས་ཙམ་པ་ལ་དེ་ནས་ཁོང་གིས་ད་ལྟ་དེ་གཏེར་ཆོས་དེ་ཚོ་གི་ད་ནང་གི་ད་བརྗོད་བྱ་དང་དོན་དག་དེ་ཚོ་ཡང་ཁོང་རང་གི་ཐུགས་ལ་ཁྲ་ལྷམ་མེ་ཤར་བྱས་ནས་དེ་ད་ཁོང་གིས་ཆ་ཚང་མཁྱེན་འདུག་ཨ། མཁྱེན་པ་ཡིན་ན་ཡང་ད་དེ་ས་ཆ་ཡིན་ན་ཡང་ཏོག་ཙམ་ཐག་རིང་པོ་ཡིན་ས་རེད། དེ་ཡིན་དུས་གནས་དང་དུས་ཚོད་ད་མང་པོ་ཅིག་ལ་བརྟེན་བྱས་ནས་ད་མཁྱེན་བརྩེ་རིན་པོ་ཆེ་ཁོང་རང་ད་གཏེར་དེ་བཞེས་དུ་ཕེབས་ཡོད་མ་རེད། གཏེར་དུ་བཞེས་དུ་མ་ཕེབས་བྱས་ནས་ཕྱིས་སུ་ད་སྤྲུལ་པའི་གཏེར་སྟོན་ཆེན་པོ་ཨུ་རྒྱན་མཆོག་གྱུར་བདེ་ཆེན་གླིང་པ་མཆོག་གླིང་རིན་པོ་ཆེ་ལ་དེ་ཁོང་རང་ད་ཉམས་སྣང་རྟགས་མཚན་མ་དེ་འདྲ་ཅིག་བྱུང་ཟེར། དེ་ཕ་གི་ཅིག་བྲག་རི་ཅིག་ལ་དེ་དེ་འདྲ་གཏེར་ཁ་ཁྱད་པར་ཅན་ཅིག་ཡོད་ས་རེད། ད་དེ་ཁྱེད་རང་ད་འདོན་དུ་རྒྱུགས་ཟེར་དེ་འདྲ་མཁྱེན་བརྩེ་རིན་པོ་ཆེ་བཀའ་ཕེབས་པ་ནང་བཞིན་བྱས་ནས། ད་དེ་ལོ་དེ་ཡི་བོད་ཟླ་10་པའི་གི་ཚེས་པ་10་ཡི་ཉིན་མོ་མཆོག་གླིང་རིན་པོ་ཆེ་དེ་ནས་ཙི་གེ་ནོར་བུ་སྤུན་གསུམ་གྱི་བྲག་རི་དེར་ཕེབས་བྱས་ནས། དེ་ནས་ད་གུ་རུ་རིན་པོ་ཆེའི་སྐུ་ཚབ་དངོས་གྲུབ་དཔལ་འབར་འདི་དང་། དེ་ག་ནང་བཞིན་གྱི་གུ་རུ་རིན་པོ་ཆེ་གསུང་ད་བསམ་པ་ལྷུན་གྲུབ་ཀྱི་ཆོས་སྐོར་ཆ་ཚང་ཅིག་ད་དེའི་དུས་ཚོད་ནས་གཏེར་ནས་བཞེས་པ་རེད། བསམ་པ་ལྷུན་གྲུབ་དེ་ཡང་ད་ལྟ་ང་རང་ཚོ་གི་ནམ་རྒྱུན་ཞལ་ འདོན་གསུང་ཡས་ཀྱི་བསམ་པ་ལྷུན་གྲུབ་སྨོན་ལམ་དེ་གཅིག་པུ་མ་རེད། ད་མཆོག་གླིང་གི་གཏེར་ཁ་ནང་ན་བསམ་པ་ལྷུན་གྲུབ་ཐུགས་སྒྲུབ་དཔེ་མི་སྲིད་རྒྱས་པ་ཞེ་པོ་ཅིག་ཡོད་དེ་ཡོད་རེད། འོ་ད་དེ་ཚོ་ཆ་ཚང་ཅིག་གཏེར་ནས་བཞེས་བྱས། ད་གཏེར་ཆོས་དང་དེ་ནས་གུ་རུ་སྐུ་དེ་ཚོ་ཆ་ཚང་ཅིག་ཡར་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་ཕུལ་འདུག་ཨ། འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་ཕུལ་ཡོང་དུས་སྐབས་སུ་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་དང་གཏེར་སྟོན་མཆོག་གླིང་ཁོང་རྣམ་པ་གཉིས་ཀྱིས་ད་ནི་ཅིག་ཐུགས་དགོངས་པ་གཅིག་མཐུན་གྱི་ཐོག་ནས་ཤོག་སེར་དེའི་ཐོག་ནས་མ་ལ་བསམ་པ་ལྷུན་གྲུབ་ཀྱི་ཆོས་སྐོར་དེ་ཆ་ཚང་ཅིག་ཕབ། གུ་རུ་རིན་པོ་ཆེ་དངོས་གྲུབ་དཔལ་འབར་གྱི་སྐུ་འདྲ་དེ་མཆོག་གླིང་རིན་པོ་ཆེ་གིས་ཡ་ད་མཁྱེན་བརྩེ་དབང་པོ་ཁོང་རང་ལ་ཕུལ་བྱས་ནས། རྫོང་སར་འཇམ་དབྱངས་མཁྱེན་བརྩེ་སྐུ་ཕྲེང་དང་པོ་འཇམ་དབྱངས་མཁྱེན་བརྩེ་དབང་པོ་པདྨ་འོད་གསལ་མདོ་སྔགས་གླིང་པ་ཁོང་དང་། དེ་ནས་རྫོང་སར་འཇམ་དབྱངས་མཁྱེན་བརྩེ་སྐུ་ཕྲེང་གཉིས་པ་མཁྱེན་བརྩེ་ཆོས་ཀྱི་བློ་གྲོས་རིན་པོ་ཆེ་དང་། དེ་ནས་རྫོང་སར་འཇམ་དབྱངས་མཁྱེན་བརྩེ་སྐུ་ཕྲེང་གསུམ་པ་ཐུབ་བསྟན་ཆོས་ཀྱི་རྒྱ་མཚོ། ད་ཁོང་རྫོང་སར་མཁྱེན་བརྩེ་སྐུ་ཕྲེང་རིམ་བྱོན་གྱི་ཐུགས་དམ་གཏེར་ལས་ཉར་བྱས་ནས། དེ་ནས་དབང་དེ་འདྲ་ཆེན་པོ་གནང་དུས་སྐབས་སུ། དེ་ནས་སྐུ་ཚབ་རིན་པོ་ཆེ་དངོས་གྲུབ་དཔལ་འབར་དེ་ཅོག་ཙེ་སྒང་ནས་མར་བཞག་བྱས་ཏེ་དེ་འདྲའི་བྱས་ནས་དབང་ལུང་གསུང་གི་ཡོད་རེད་གསུང་གི་འདུག་འོ་དེ་འདྲའི་ཅིག་རེད། ད་སྐུ་ཚབ་རིན་པོ་ཆེ་དངོས་གྲུབ་དཔལ་འབར་འདི་ཉིད་ད་སྤྱིར་བཏང་གུ་རུ་རིན་པོ་ཆེ་ཡིན་པ་གཞིར་བཞག་བྱས། ད་གུ་རུ་རིན་པོ་ཆེ་ཡང་རྣམ་འགྱུར་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ། ད་འདི་སྐུ་ཚབ་རིན་པོ་ཆེ་དངོས་གྲུབ་དཔལ་འབར་དེ་ད་བཞུགས་སྟངས་འདྲ་བོ་དང་ཆ་ལུགས་འདྲ་བོ་དེ་གུ་རུ་བདེ་བ་ཆེན་པོ་ཞུ་ཡས་དེ་རེད། ང་རང་ཚོ་དེ་ནམ་རྒྱུན་དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས་ཟེར་གྱི་ཡོད་རེད་བ། བསམ་པ་ལྷུན་གྲུབ་ཀྱི་ད་མན་ངག་ཡིད་བཞིན་ནོར་བུ་13་ནང་ན་གུ་རུ་རིན་པོ་ཆེ་13་ཡོད་པའི་ནང་ན་ད་གཙོ་བོ་འདྲ་བོ་དེ་གུ་རུ་བདེ་བ་ཆེན་པོ་དེ་ཆགས་བསྡད་ཀྱི་རེད། དེ་དཔེ་མི་སྲིད་བྱིན་རླབས་ཆེན་པོ་ཞེ་དྲག་ཅིག་ཡིན་ཟེར། ད་གུ་རུ་རིན་པོ་ཆེ་སྐུ་དངོས་དང་ཁྱད་པར་ཅི་གང་ཅིག་མེད་གསུང་གི་ཡོད་རེད། རྫོང་སར་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་ཡང་ད་དེ་འདྲའི་གི་ཅིག་ཞལ་གཟིགས་ལུང་བསྟན་འདྲ་བོ་ཅིག་མང་པོ་བྱུང་བའི་སྐོར་དང་། དེ་ག་ནང་བཞིན་གྱི་ད་དུས་རབས་19གི་མཇུག་དུས་རབས་20གི་ནང་དེ་ཚོ་ད་བོད་གངས་ཅན་ལྗོངས་ཀྱི་གྲུབ་ཐོབ་རྒྱ་གར་གྱི་ཆུ་བོ་གངྒཱ་ཚུན་ཆད་ན་ད་རྟོགས་པ་ཁོང་ལ་མཐོ་བ་མི་འདུག་ཟེར་འཇམ་མགོན་མི་ཕམ་རིན་པོ་ཆེ་གིས་བསྔགས་བརྗོད་གནང་བའི་དེ་ད་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་ཆེན་པོ་གྲུབ་དབང་ཤཱཀྱ་ཤྲཱི་ཁོང་ཡང་འཇམ་དབྱངས་མཁྱེན་བརྩེ་དབང་པོའི་སྐུ་མདུན་ལ་ད་རྫོགས་པ་ཆེན་པོའི་ཆོས་གསན་དུ་ཕེབས་ཡོང་དུས་ཙམ་པ་ལ། འཇམ་དབྱངས་མཁྱེན་བརྩེ་དབང་པོ་གིས་གུ་རུ་སྐུ་ཚབ་དེའི་སྐུ་ཚབ་དངོས་གྲུབ་དཔལ་འབར་དེའི་དེ་ནས་ཐོག་ནས་རིག་པ་རྩལ་གྱི་དབང་གནང་ཡོང་དུས་ཙམ་པ་ལ། དེ་གྲུབ་དབང་ཤཱཀྱ་ཤྲཱི་ཁོང་གི་རྫོགས་པ་ཆེན་པོའི་གི་རྟོགས་པ་མངོན་དུ་གྱུར་པ། ད་དེ་འདྲའི་གི་ཅིག་ལོ་རྒྱུས་བྱིན་རླབས་ཆེན་པོ་མང་པོ་ཞེ་དྲག་ཅིག་ཡོད་རེད་གསུང་གི་འདུག་ད་རྣམ་པ་ཚོ་འདི་གའུ་དེ་ནང་ཅིག་གཟིགས་དང་། ད་དེ་གའུ་དེ་ནང་ནས་དེ་ནི་ད་དཀྱིལ་མ་ནས་ཡོད་པའི་སྐུ་དེ་གུ་རུ་རིན་པོ་ཆེ་སྐུ་ཡི་སྐུ་ཚབ་དངོས་གྲུབ་དཔལ་འབར་ཞུ་བ་དེ་རེད་བ། ད་པར་གྱི་ནང་ནས་སྐུ་ཡི་འོག་ནས་ཡིན་པའི་བཟོ་འདྲ་བོ་ཞིག་མཐོང་གི་འདུག་དངོས་གནས་བྱས་ན་པར་གྱི་དངོས་གནས་བྱས་ན་སྐུ་ཡི་མདུན་ལ་ཡིན་ས་རེད། ད་སྐུ་ཡི་མདུན་དེ་ནི་ང་རང་ཚོ་དཔེ་ཆ་བཞག་ས་གི་གླེགས་ཤིང་གི་བཟོ་འདྲ་བོ་ཞིག་དེ་འདྲའི་ཅིག་འདུག་ག་འོ་ད་དེ་དངོས་གནས་དཔེ་ཆ་བཞག་ས་གི་སྤེ་ར་རེད་ཤག་འོ་དེ་སྤེ་ར་དེ་གི་ནང་ནས་ག་རེ་ཡོད་རེད་པས་ཟེར་ན། གསུང་རྟེན་བསམ་པ་ལྷུན་གྲུབ་ཆོས་སྐོར་གྱི་ད་ཤོག་སེར་དེ་དེའི་ནང་ན་ཡོད་རེད་གསུངས་ཤག་ཡང་སྐུ་རྟེན་དེའི་གཡས་ཕྱོགས་གའུ་ཆུང་ཆུང་ཅིག་འདུག་ག་ད་འདིའི་གའུ་ཆུང་ཆུང་དེའི་ནང་ནས་ཐུགས་ཀྱི་རྟེན་བདེ་སྟོང་གི་རིལ་བུ་ཧཱུྃ་རྒྱ་ཅན་ཟེར་འདྲ་བོ་དང་། དེ་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ན་བཟའ། དེ་ག་ནང་བཞིན་གྱི་གུ་རུ་རིན་པོ་ཆེ་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་དང་ལོ་ཆེན་བཻ་རོ་ཙ་ན་གི་དབུ་སྐྲ་ལ་སོགས་པ་ཡོད་རེད་གསུངས་ཤག་ད་ཡང་ད་ལྟ་འདི་གཡོན་ཕྱོགས་དེ་ལ་ནག་པོ་རིལ་རིལ་ཅིག་འདུག་བ། ད་དེ་མཆོག་གླིང་གི་གཏེར་མ་མ་མོ་མངོན་རྫོགས་རྒྱལ་པོ་གི་གཏེར་སྒྲོམ་འདི་རེད་ཟེར། གཙོ་བོ་དེ་ད་སྐུ་ཚབ་རིན་པོ་ཆེ་མཇལ་བ་དང་། དེ་ག་ནང་བཞིན་གྱི་ཕྱག་མཆོད་པ་ཕུལ་བ་དང་། གསོལ་བ་སྨོན་ལམ་བཏབ་པ་ལ་སོགས་པ་ད་བྱས་པ་ཡིན་ན། ད་ཕན་ཡོན་ག་རེ་ག་རེ་ཡོད་རེད་ཟེར་ན། གཏེར་སྟོན་མཆོག་གྱུར་གླིང་པ་ཁོང་རང་གི་གཏེར་ནས་བཞེས་པའི་དེ་ནི་ད་དེ་ནི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་གསུང་ཡི་གེ་ཅིག་འདུག་བ། འོ་ད་དེའི་ནང་ནས་ཕན་ཡོན་ཆ་ཚང་ཅིག་གསུངས་ཡོད་རེད། ད་དེའི་ནང་ནས་ག་རེ་གསུངས་ཡོད་རེད་ཟེར་ན། སྐུ་ཚབ་མཆོག་འདི་མཐོང་ཐོས་དྲན་རེག་ཀུན། གུ་རུ་པདྨ་མཇལ་དང་ཁྱད་མེད་ཅིང་། མ་འོངས་གུ་རུ་མ་མཇལ་དད་ལྡན་གྱི། དོན་དུ་སྐུ་ཚབ་འདི་ཉིད་བཞག་པ་ཡིན་གསུངས་འདུག་བ། ད་མ་འོངས་པ་ལ་གུ་རུ་རིན་པོ་ཆེ་སྐུ་དངོས་མཇལ་ཡས་མེད་དུས་ཙམ་པ་ལ། སྐུ་ཚབ་རིན་པོ་ཆེ་འདི་མཇལ་བ་དང་གུ་རུ་རིན་པོ་ཆེ་ཞལ་དངོས་སུ་མཇལ་བ་གཉིས་ཁྱད་པར་མེད་གསུངས་འདུག་བ། དེ་བས་དད་གུས་མོས་པར་ལྡན་པ་རྣམས། ཕྱག་མཆོད་གསོལ་འདེབས་སྐུ་ཚབ་འདི་ལ་མཛོད། གསོལ་བ་གང་བཏབ་མཆོག་དང་ཐུན་མོང་གི། དངོས་གྲུབ་མ་ལུས་ཐོབ་པར་གདོན་མི་ཟ་གསུངས་འདུག་བ། རྒྱུ་མཚན་དེ་ལ་བརྟེན་ནས་མ་འོངས་པ་ལ་གུ་རུ་རིན་པོ་ཆེ་ལ་དད་པ་ཡོད་མཁན་དེ་ཚོ་ཚང་མ་གིས་ཕྱག་མཆོད་པ་འདྲ་བོ་ཕུལ་ཡས་ཡོད་ན་ཡང་ཚང་མ་སྐུ་ཚབ་འདི་ལ་ཕུལ་ཟེར། གསོལ་བ་སྨོན་ལམ་འདྲ་བོ་འདེབས་ཡས་ཡོད་ན་ཡང་ཚང་མ་སྐུ་ཚབ་འདི་ལ་ཐོབ་ཟེར། དེའི་དུས་སྐབས་སུ་བྱིན་རླབས་དང་དངོས་གྲུབ་དེ་འདྲ་བསླུ་བ་རྩ་ནས་མེད་གསུངས་འདུག་བ། འོ་དེ་རེད། ཁྱད་པར་སྐུ་ཚབ་མཐོང་གྲོལ་འདི་དག་ལ། སྤྱན་དང་ཞལ་རྗེས་གསེར་ཞུན་བྱུགས་པ་ན། དེ་ལ་བླ་མེད་སྐུ་ཡི་དངོས་གྲུབ་ཐོབ་གསུངས་འདུག་བ། སྐུ་འདྲ་ག་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་། ད་ཅིག་སྐུ་གཟུགས་ཆ་ཚང་གསེར་བྱུགས་པ་ཡིན་པ་ཡིན་ན་ཡང་། ད་སྤྱན་དེ་ང་རང་ཚོ་ནང་བཞིན་ནམ་རྒྱུན་ནང་བཞིན་དཀར་པོ་དང་ནག་པོ་དང་། ཞལ་དེ་དམར་པོ་དེ་འདྲ་བྱུག་གི་འདུག་བ། འོ་དེ་བྱུག་ཡས་ལ་སོགས་པ་དེ་སྤྱན་རྗེས་དང་ཞལ་རྗེས་གནང་ཡས་དང་། དེ་ག་ནང་བཞིན་གྱི་སྐུ་གཟུགས་ལ་གསེར་བྱུག་ཡས་ལ་སོགས་པ་བྱས་པ་ཡིན་ན། ད་དེ་ལ་བླ་མེད་སྐུ་ཡི་དངོས་གྲུབ་ཐོབ་འགྲོ་གི་རེད་གསུངས་ཤག་སྐུ་ཚབ་འདི་དག་བསྔགས་པ་སུས་བརྗོད་པ། དེ་ལ་བླ་མེད་གསུང་གི་དངོས་གྲུབ་ཐོབ་ཟེར། ད་སྐུ་ཚབ་འདི་ལ་བསྟོད་པ་འདྲ་བོ་སུས་ཕུལ་བ་ཡིན་ན་ཡང་། དེ་ལ་བླ་མེད་གསུང་གི་དངོས་གྲུབ་ཐོབ་ཀྱི་རེད་ཟེར། སྐུ་ཚབ་འདི་དག་ཡིད་ལ་སུས་བརྗེད་པ། དེ་ལ་བླ་མེད་ཐུགས་ཀྱི་དངོས་གྲུབ་ཐོབ་ཟེར། ད་སྐུ་ཚབ་འདི་སོ་སོ་ག་དུས་དྲན་སོང་བ་ཡིན་ན་ཡང་། དེ་ལ་བླ་མེད་ཐུགས་ཀྱི་དངོས་གྲུབ་ཐོབ་འགྲོ་གི་རེད་ཟེར། སྐུ་ཚབ་འདི་ལ་གོས་དང་རྒྱན་འབུལ་བ། དེ་ལ་ལོངས་སྤྱོད་ཡོན་ཏན་བསམ་ཡས་ཐོབ་ཟེར། ད་སྐུ་ཚབ་འདི་ལ་དེ་ནས་ད་ན་བཟའ་འདྲ་བོ། དུག་ལོག་འདྲ་བོ། རྒྱན་ཆ་འདྲ་བོ་དེ་འདྲ་ཕུལ་སོང་བ་ཡིན་ན། རྒྱུ་དཔལ་འབྱོར་ལོངས་སྤྱོད་ཆེན་པོ་ཡོང་གི་རེད་གསུངས་ཤག་སྐུ་ཚབ་འདི་ཡིས་དབང་བསྐུར་འགྲོ་དོན་སྤྱོད། དེ་ཡི་ཕྲིན་ལས་ནམ་མཁའི་མཐའ་དང་མཉམ། ད་སྐུ་ཚབ་འདི་ཡི་སྒོ་ནས་དབང་གནང་ཡས་དང་། དེ་འདྲའི་སེམས་ཅན་གྱི་འགྲོ་དོན་མཛད་སོང་བ་ཡིན་ན། ད་ཁོང་གི་མཛད་པ་ཕྲིན་ལས་དེ་ནམ་མཁའི་མཐའ་དང་མཉམ་པ། དཔེ་མི་སྲིད་མཛད་པ་འཕྲིན་ལས་རྒྱ་ཆེན་པོ་རྒྱས་འགྲོ་གི་རེད་གསུངས་ཤག་སྐུ་ཚབ་འདི་ལ་བཞུགས་ཁང་སུས་ཕུལ་བ། དེ་ཉིད་ལྷ་ཡི་གཞལ་མེད་ཡིད་འོང་སྐྱེས་གསུངས་ཤག་ད་སྐུ་ཚབ་འདི་བཞུགས་ས་གི་ད་བཞུགས་ཁང་ཁང་པ་འདྲ་བོ་དང་། དེ་ག་ནང་བཞིན་གྱི་གསེར་དངུལ་གྱི་གའུ་འདྲ་བོ་དེ་འདྲ་ཕུལ་སོང་བ་ཡིན་ན། དེ་ལྷ་ཡུལ་གྱི་ཁང་པ་ནང་ལ་ད་གཞལ་མེད་ཁང་ནང་སྐྱེས་འགྲོ་གི་རེད་གསུངས་ཤག་སྐུ་ཚབ་འདི་ལ་ཞབས་ཏོག་སུས་བྱས་པ། ཚེ་རབས་ཀུན་ཏུ་དབུལ་ཕོངས་སྡུག་བསྔལ་གཅོད། ལོངས་སྤྱོད་ལྡན་ཞིང་འཕགས་ནོར་ཐོབ་པར་འགྱུར་གསུངས། ད་སྐུ་ཚབ་རིན་པོ་ཆེ་འདི་ལ་ད་ཞབས་ཕྱི་འདྲ་བོ་སུས་ཕུལ་བ་ཡིན་ན་ཡང་། ད་སྐྱེ་བ་ཚེ་རབས་ཐམས་ཅད་དུ་དེ་ནི་ད་སྤྲང་པོ་རྒྱུ་དཔལ་འབྱོར་མེད་པའི་སྡུག་བསྔལ་ལ་རྩ་ནས་ཡོང་གི་མ་རེད་ཟེར། ནོར་ལོངས་སྤྱོད་ཕྱུག་པོ་ཆགས་ཀྱི་རེད་ཟེར། མཐའ་མ་དེ་དེ་འཕགས་པའི་ནོར་བདུན་ཐོབ་ཀྱི་རེད་གསུངས་ཤག་ ད་སྐུ་ཚབ་འདི་དག་སྤྱན་སྔར་དད་མོས་ཀྱིས། ཚོགས་འཁོར་གསུམ་གྱིས་ངན་སོང་གསུམ་ལས་ཐར་ཟེར་གྱི་འདུག་ད་སྐུ་ཚབ་འདི་ཡི་མདུན་དུ་ད་དད་པ་མོས་གུས་ཆེན་པོ་གིས་དེ་ནི་ཚོགས་ཕུལ་བ་སོང་བ་ཡིན་ན། ད་ཚོགས་འཁོར་གསུམ་ཕུལ་བ་ཡིན་ན་ད་ངན་སོང་གསུམ་གྱི་སྡུག་བསྔལ་ཐར་འགྲོ་གི་རེད་ཟེར། ཚོགས་འཁོར་བཅུ་ཡིས་ལས་སྒྲིབ་སྡུག་བསྔལ་སྦྱང་ཟེར། ཚོགས་འཁོར་10་ཕུལ་བ་ཡིན་ན་ལས་ཀྱི་སྒྲིབ་པ་དེ་ཚོ་སྦྱང་འགྲོ་གི་རེད་ཟེར། ཚོགས་འཁོར་25ས་གང་འདོད་དངོས་གྲུབ་ཐོབ། སྐུ་ཚབ་འདི་ཡི་སྐུ་མདུན་དུ་ད་ཚོགས་ཐེངས་མ་25་ཕུལ་སོང་བ་ཡིན་ན་སོ་སོ་ལ་འདོད་པ་ག་རེ་ཡོད་པ་ན་ད་དེ་ཚོ་ཚང་མ་འགྲུབ་འགྲོ་གི་རེད་ཟེར། གལ་ཏེ་རྣལ་འབྱོར་ཟབ་མོ་དང་ལྡན་པས། ཚོགས་པའི་འཁོར་ལོ་བརྒྱ་རྩ་སུས་བསྐོར་བ། དེ་ལ་གུ་རུ་པདྨ་འབྱུང་གནས་ཀྱི། ཞལ་གཟིགས་ལུང་བསྟན་བྱིན་རླབས་ངེས་པར་འབྱུང་། ད་དེ་འདྲའི་ཉམས་དང་རྟོགས་པ་ཡག་པོ་དང་ལྡན་པ་དམིགས་པ་ཡག་པོའི་ཐོག་ནས་དེ་ནས་ཚོགས་ཀྱི་འཁོར་ལོ་ཐེངས་མ་100་ཐམ་པ་ཕུལ་སོང་བ་ཡིན་ན། ད་དེ་ལ་གུ་རུ་པདྨ་འབྱུང་གནས་ཀྱི་དེ་ཞལ་མཇལ་འགྲོ་གི་རེད། གུ་རུ་པདྨ་འབྱུང་གནས་དངོས་སུ་མཇལ་གི་རེད། དེ་ག་ནང་བཞིན་གུ་རུ་རིན་པོ་ཆེ་བྱིན་རླབས་གནང་གི་རེད་གསུངས་ཤག་སྐུ་ཚབ་འདི་ལ་མེ་ཏོག་སུས་ཕུལ་བ། ཤེས་རབ་ལྡན་ཞིང་གཟི་བརྗིད་འབར་བར་འགྱུར་ཟེར། ད་སྐུ་ཚབ་འདི་ལ་མེ་ཏོག་ཕུལ་བ་ཡིན་ན་ད་མི་དེ་ཤེས་རབ་ཆེན་པོ་དང་དེ་ག་ནང་བཞིན་རྫིག་པོ་དང་མཛེས་པོ་དེ་འདྲ་ཆགས་འགྲོ་གི་རེད་གསུངས་ཤག་སྐུ་ཚབ་འདི་ལ་བདུག་སྤོས་སུས་ཕུལ་བ། ཚུལ་ཁྲིམས་གཙང་ཞིང་གཞན་ཕན་དཔག་མེད་འབྱུང་ཟེར། ད་སྐུ་ཚབ་འདི་ལ་སྤོས་འདྲ་བོ་སུས་ཕུལ་བ་ཡིན་ན་ཡང་མི་དེ་ཚུལ་ཁྲིམས་གཙང་མ་དང་དེ་ག་ནང་བཞིན་གྱི་མི་སེམས་ཅན་གཞན་དག་གི་ད་སེམས་ཅན་གཞན་དག་ལ་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་ཀྱི་རེད་གསུངས་ཤག་སྐུ་ཚབ་འདི་ལ་མར་མེ་སུས་ཕུལ་བ། དབང་པོ་གསལ་ཞིང་ཡེ་ཤེས་སྤྱན་ཐོབ་འགྱུར་ཟེར། ད་སྐུ་ཚབ་འདི་ལ་མར་མེ་འདྲ་བོ་སུས་ཕུལ་བ་ཡིན་ན་ཡང་དེ་གནས་སྐབས་དཔེ་ཁོ་རང་དབང་པོ་གསལ་བོ་རེད་བ། རིག་པ་གསལ་བོ་ཡོད་དེ་ངན་དེ་ག་ནང་བཞིན་གྱི་མིག་གསལ་བོ། རྣམ་ཅོག་གསལ་བོ། རྣ་བ་གསལ་བོ། ད་དེ་འདྲ་ལ་སོགས་པ་དང་དེ་ནས་མཐར་ཐུག་ལ་ད་ཡེ་ཤེས་ཀྱི་སྤྱན་ཐོབ་ཀྱི་རེད་གསུངས་ཤག་སྐུ་ཚབ་འདི་ལ་དྲི་ཆབ་སུས་ཕུལ་བ། སྒྲིབ་པ་དག་ཅིང་ནད་གདོན་བྱང་བར་འགྱུར། སྐུ་ཚབ་འདི་ལ་དྲི་ཆབ་འདྲ་སུས་ཕུལ་བ་ཡིན་ན་ཡང་ད་དེ་སྒྲིབ་པ་དག་འགྲོ་གི་རེད། ནད་དང་གདོན་དེ་ཚོ་ཚང་མ་ཡང་དེ་ཕར་མེད་པ་ཆགས་འགྲོ་གི་རེད་གསུངས་ཤག་སྐུ་ཚབ་འདི་ལ་ཞལ་ཟས་སུས་ཕུལ་བ། ཏིང་འཛིན་འཕེལ་ཞིང་ཟས་ནོར་རྒྱས་པར་འགྱུར་ཟེར། ད་སྐུ་ཚབ་འདི་ལ་དེ་ཁ་ལག་འདྲ་བོ་དེ་འདྲའི་ཞལ་ལག་འདྲ་བོ་ཞལ་ཟས་སུས་ཕུལ་བ་ཡིན་ན་ཡང་མཚམས་འདྲ་བོ་ལ་བཞུགས་ཀྱི་ཡོད་ན་ཏིང་ངེ་འཛིན་འཕེལ་འགྲོ་གི་རེད། དེ་ག་ནང་བཞིན་གྱི་དེ་ནི་ད་ཟས་དང་ནོར་ལོངས་སྤྱོད་དེ་འདྲ་ད་ཕྱུག་པོ་ཆགས་འགྲོ་གི་རེད་གསུངས་ཤག་སྐུ་ཚབ་འདི་ལ་རོལ་མོ་སུས་ཕུལ་བ། བྱང་ཆུབ་སེམས་འབྱོངས་སྙན་གྲགས་ཆེ་བར་འགྱུར་རོ་གསུངས་ཤག་ད་སྐུ་ཚབ་འདི་ལ་རོལ་མོ་ཟེར་གྱི་རེད་བ། ད་དབྱངས་ཀྱི་མཆོད་པ་ད་མིའུ་ཟིག་གི་རིགས་ད་འདྲ་མི་འདྲ་གི་མཆོད་པ་ག་རེ་ཕུལ་སོང་བ་ཡིན་ན་ཡང་ད་དེ་མི་བྱང་ཆུབ་ཀྱི་སེམས་ད་རྒྱུད་ལ་སྐྱེ་ཡོང་གི་རེད། དེ་ག་ནང་བཞིན་གྱི་ད་སྐད་གྲགས་ཆེན་པོ་ཆགས་འགྲོ་གི་རེད་གསུངས་ཤག་སྐུ་ཚབ་འདི་ལ་ཕྱག་སྐོར་སུས་བྱས་པ། སྨྱོ་འབོག་ལ་སོགས་ནད་གདོན་ཀུན་ལས་གྲོལ་གསུངས་ཤག་ད་སྐུ་ཚབ་འདི་ལ་ཕྱག་འཚལ་ཡས་འདྲ་བོ་དང་སྐོར་ར་རྒྱག་ཡས་ལ་སོགས་པ་བྱས་སོང་བ་ཡིན་ན་སྨྱོན་པ་ཆགས་ཡས་འདྲ་བོ་དང་དེ་ག་ནང་བཞིན་གྱི་ད་ནད་ན་ཚ་རིགས་མང་པོ་ཞིག་དང་དེ་ག་ནང་བཞིན་གྱི་གནོད་པ་ད་མང་པོ་ཅིག་ལ་ད་གྲོལ་འགྲོ་གི་རེད་གསུངས་ཤག་མདོར་ན་དད་དང་གུས་པས་རྩེ་གཅིག་པ། སྐུ་ཚབ་འདི་ལ་བསྙེན་བཀུར་སུས་བྱས་པ། དེ་ནི་དམན་པར་མི་འགྱུར་འཕགས་པ་ཡི། རིགས་སུ་སྐྱེས་ནས་བྱང་ཆུབ་མྱུར་དུ་ཐོབ་ཟེར། ད་སྐུ་ཚབ་འདི་ལ་ཕྱག་དང་མཆོད་པ་ལ་སོགས་པ་ག་རེ་བྱས་པ་ཡིན་ན་ཡང་ད་དེ་མི་དེ་འཕགས་པའི་གི་རིགས་ཟེར། རིགས་ཁྱད་པར་ཅན་དེ་འདྲ་ལ་སྐྱེ་གི་རེད་མ་གཏོགས་ཅིག་ལ་ད་རིགས་དམན་པ་དང་དེ་ག་ནང་བཞིན་གྱི་རྒྱུ་ནོར་དཔེ་དེ་ག་སྐྱོ་བོ་ཡོད་མཁན་འདྲ་བོ་སོགས་པ་ད་དེ་འདྲ་གང་ལྟར་དམན་པ་གི་རིགས་སུ་སྐྱེ་གི་མ་རེད་ཟེར། ད་ག་རེ་ཡག་པོ་རྐྱང་རྐྱང་སྐྱེ་གི་རེད་གསུངས་ཤག་ཇི་ལྟར་གུ་རུ་པདྨ་འབྱུང་གནས་དང་། དངོས་སུ་མཇལ་ནས་བཀུར་སྟི་བྱས་པ་དང་། བསོད་ནམས་མཉམ་ཞིང་རྣམ་པར་སྨིན་པ་མཉམ། བྱིན་རླབས་དངོས་གྲུབ་ཁྱད་པར་ཅུང་ཟད་མེད་ཟེར། ད་མདོར་བསྡུས་པ་ཡིན་ན་གུ་རུ་རིན་པོ་ཆེ་དངོས་སུ་མཇལ་ནས་དེ་ནས་གུ་རུ་རིན་པོ་ཆེ་ལ་ཞབས་ཏོག་ཕུལ་བ་དང་དེ་ནས་སྐུ་ཚབ་འདི་ལ་དེ་ནས་ཞབས་ཏོག་ཕུལ་བ་གཉིས་ཁྱད་པར་རྩ་བ་ཉིད་ནས་མེད་ཟེར། བསོད་ནམས་ཡིན་ན་ཡང་གཅིག་པ་ཡིན་ཟེར། བྱིན་རླབས་དངོས་གྲུབ་ཡིན་ན་ཡང་གཅིག་པ་ཡིན་གསུངས་ཤག་བླ་མ་ཡིད་བཞིན་ནོར་བུ་རིན་ཆེན་ལ། ཡིད་ལ་གང་འདོད་བསམ་པ་ལྷུན་གྲུབ་ཕྱིར། ནམ་ཡང་མི་བསླུ་གུ་རུའི་བཀའ་ཡིན་པས། ཕྱི་རབས་རྣམས་ཀྱིས་ཁོ་མོའི་ཐ་ཚིག་བཞག་སོམ་ཉི་སྤོང་ལ་ཡིད་ཆེས་མོས་གུས་བསྐྱེད། ཐེ་ཚོམ་མེད་ན་བསམ་པ་ངེས་པར་འགྲུབ། སྙིང་ནས་གསོལ་བ་ཐོབ་ཅིག་ཕྱི་རབས་རྣམས་གསུངས་ཤག་མདོར་བསྡུས་པ་ཡིན་ན་ནོར་བུ་རིན་པོ་ཆེ་དེ་ལ་སོ་སོ་གི་གསོལ་བ་སྨོན་ལམ་ག་རེ་བཏབ་ན་ཡང་དེ་ག་ནང་བཞིན་འགྲུབ་འགྲོ་གི་རེད། དེ་ཡིན་དུས་སྐབས་སུ་སྐུ་ཚབ་རིན་པོ་ཆེ་དེ་ཡང་ནོར་བུ་རིན་པོ་ཆེ་དང་ཁྱད་པར་ཡོད་མ་རེད། སོ་སོ་གསོལ་བ་སྨོན་ལམ་ག་རེ་བཏབ་ན་འགྲུབ་ཀྱི་རེད། དེ་འགྲུབ་ཐག་ཆོད་རེད། ད་ངས་མནའ་སྐྱེལ་དགོས་ནས་སྐྱེལ་དགོས། མཁའ་འགྲོ་ཡིད་མཚོ་རྒྱལ་གྱིས་མནའ་སྐྱེལ་ཤག་ར། འགྲུབ་ཐག་ཆོད་རེད། ཁྱེད་རང་ཚོ་ཐེ་ཚོམ་མེད་པའི་ཐོག་ནས་གསོལ་བ་བཏབ་པ་ཡིན་ན་འགྲུབ་ཐག་ཆོད་འགྲུབ་ཀྱི་རེད་གསུངས་ཤག་འོ་ད་དེ་ཚོ་ཐེ་ཚོམ་མེད་པའི་ཐོག་ནས་གསོལ་བ་སྨོན་ལམ་ག་འདྲ་འདྲ་ཞིག་བཏབ་པ་ཡིན་ན། ཕྱག་མཆོད་པ་ག་འདྲ་འདྲ་ཞིག་ཕུལ་བ་ཡིན་ན་ཡང་དེ་ནི་སོ་སོ་གི་བསམ་དོན་ཐམས་ཅད་འགྲུབ་འགྲོ་གི་རེད་གསུངས་ཤག་དེ་ཡིན་དུས་སྐབས་སུ་ད་སྐུ་ཚབ་དངོས་གྲུབ་དཔལ་འབར་དེ་དཔེ་མི་སྲིད་བྱིན་རླབས་ཆེན་པོ་ཞེ་དྲག་ཅིག་རེད་ཤག